སྟེང་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་འཛམ་གླིང་ཞི་བདེའི་དེད་དཔོན། དོན་གྱི་སླད་དུ་མཚན་ནས་སྨོས་ན། རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ་སྲིད་གསུམ་དབང་སྒྱུར་མཚུངས་པ་མེད་པའི་སྡེ་དཔལ་བཟང་པོ་མཆོག་ཕྱི་ལུགས་དགུང་གྲངས་86ལ་ཕེབས་པའི་སྐུ་ཡི་འཁྲུངས་སྐར་གྱི་ཆོས་ཕྱོགས་ཀྱི་མཛད་སྒོར། ཚོགས་ཕེབས་རི་ཀོན་ཆོས་འཁོར་དགོན་གྱི་རིས་མེད་བླ་གྲྭ་རྣམ་པ་དང་། སུད་སི་ཏེ་ལི་གིན་ཞིང་བོད་རིགས་བོད་མིའི་བཀུར་འོས་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་མཛད་གཙོ་རྣམ་པ། བོད་གཞིས་བྱེས་གཉིས་སུ་བཞུགས་པའི་རྒྱ་ཆེ་ཤ་ཁྲག་གཅིག་པའི་ཆོལ་གསུམ་བོད་རིགས་སྤུན་ཟླ་ཡོངས་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དུས་གུས་དང་དགའ་མོས་ལྡན་པའི་འཛམ་གླིང་གི་རྒྱ་ཆེ་མི་མང་ཡོད་དོ་ཅོག་ལ་དགའ་དད་སྤྲོ་གསུམ་གྱི་སྒོ་ནས་ཨ་ནི་གུས་པ་ཨ་ནི་རི་ཀོན་ཆོས་འཁོར་དགོན་གྱི་མཁན་མིང་པ་ཐུབ་བསྟན་ལེགས་སྨོན་དང་། ཨ་ནི་རི་ཀོན་ཆོས་འཁོར་དགོན་གྱི་རིས་མེད་དགེ་འདུན་རྣམ་པ། ད་ག་ནང་བཞིན་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་ཚོགས་གཞོན་ཚོགས་མི་ཨ་ནི་ལས་བྱེད་ཡོངས་ཀྱི་ཚབ་ཞུས་ནས་ཨ་ནི་བཅོས་མིན་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་ཞུ་ཡ་ཡིན། དེ་དང་ཨ་ནི་ད་ག་ནང་བཞིན་གཙོ་ཆེ་ཤོས་དེ་དེ་རིང་ཆོས་ཕྱོགས་ཀྱི་མཛད་སྒོ་སོང་ཙང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་སྐུ་ཚེ་དྲང་སྲོང་ཚེ་མཐའ་ཡས་པའི་ངོ་བོར་རྟག་ཏུ་བརྟན་ཅིང་། རླབས་ཆེན་རྨད་བྱུང་གི་མཛད་འཕྲིན་མཐའ་དག་ཉི་མའི་འོད་ཟེར་ལྟར་རྒྱས་ཏེ་མཁའ་མཉམ་ལུས་ཅན་ཡོངས་ལ་ཁྱབ་པ་དང་། ཡངས་པའི་ཡུལ་གྲུ་ཀུན་ཏུ་ནད་མུག་འཁྲུག་རྩོད་སོགས་འབྱུང་བའི་གནོད་འཚེ་ལྷག་མེད་དུ་ཞི་ནས། འགྲོ་རྣམས་ཆོས་འབྱོར་བདེ་དགའི་དཔལ་ལ་རྟག་ཏུ་རོལ་བ་དང་། འཛམ་གླིང་གི་ཡུལ་གྲུ་སྐྱེ་འགྲོ་ཡོངས་ཀྱི་རྒྱུད་ལ་བླང་དོར་གྱི་བློ་མིག་ཤེས་རབ་མཆོག་ཏུ་རྒྱས་པ་དང་། མཛའ་བརྩེ་དང་བྱམས་སེམས་གོང་དུ་འཕེལ་ཏེ། འཛམ་གླིང་ཞི་བདེར་འཁོད་པའི་སྨོན་འདུན་དང་། དེ་བཞིན་བོད་བསྟན་སྲིད་ལ་གནོད་པའི་ཕྱི་ནང་གི་འགལ་རྐྱེན་མཐའ་དག་རྨེག་མེད་དུ་ཞི་ནས། ལྷག་བསམ་རྣམ་དཔྱོད་མཐུན་འབྲེལ་དང་གནའ་དེང་གི་ཆོས་རིག་ཤེས་ཡོན་མི་ཉམས་དར་རྒྱས་ཀྱིས། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་འཚོ་གཞེས་ཀྱི་རིང་བོད་དོན་བདེན་མཐའ་མྱུར་དུ་གསལ་བ་དང་། ཨ་ནི་གཞིས་བྱེས་ལྷན་འཛོམས་ཀྱི་རང་དབང་བདེ་སྐྱིད་རྫོགས་ལྡན་གསར་པའི་དཔལ་ལ་མྱུར་དུ་ཨ་ནི་ལོངས་སྤྱོད་པའི་ཨ་ནི་བཀྲ་ཤིས་སྨོན་འདུན་དང་། ཨ་ནི་ལྷན་རྒྱས་ཚང་མ་ལ་བཅོས་མིན་སྙིང་ཐག་པ་ནས་སྐུའི་འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས་འཚམས་འདྲི་ཞུ་བ་ཡིན། དེ་དང་དམིགས་ནས་ཨ་ནི་སྐུ་ཕྱྭའི་ཞབས་རིམ་ཆེད་དུ་དགེ་འདུན་རྣམ་པ་ལ་སྐུ་ཡོན་ཆེད་སྒོར་མོ་200་ཐམ་པ་ཆེད་གནང་སོང་། བྱས་ཙང་ཨ་ནི་ཁོང་རང་རྣམ་པའི་རེ་འདུན་ནང་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་ཡུན་དུ་བརྟན་པ་དང་། བོད་བསྟན་སྲིད་མི་ཉམས་དར་རྒྱས་ཐོག་བོད་དོན་བདེན་མཐའ་མྱུར་དུ་གསལ་བ་དང་། ཨ་ནི་ནང་མི་ཉེ་འབྲེལ་ལྟོས་བཅས་རྣམས་ཀྱང་ཨ་ནི་བདེ་སྐྱིད་ལེགས་ཚོགས་ལྷུན་གྱིས་གྲུབ་པའི་ཐུགས་སྨོན་མཚམས་སྦྱོར་གནད་སྨིན་རྒྱ་གང་ཆེ་ཡོང་བ་མཁྱེན་མཁྱེན་ཞུ། མཁན་རིན་པོ་ཆེ་རྣམས་ཐུགས་རྗེ་གནང་། མཛད་རིམ་ལྔ་པ། རི་ཀོན་ཆོས་འཁོར་དགོན་དགེ་རྩ་ཡི་ཚོགས་གཙོ་ལྕམ་སྐུ་ཀརྨ་སྒྲོལ་མ་མཆོག་ནས་འཚམས་འདྲིའི་གསུང་བཤད་གནང་རྒྱུ། Word of greeting by Dr. Karma Dolma Lobsang, President, Tibetan Institute Rikon. རི་ཀོན་ཆོས་འཁོར་དགོན་དགེ་རྩ་ཚོགས་པའི་ཚོགས་གཙོ་ཡིན་པའི་ངོས་ནས། རྒྱལ་བ་རིན་པོ་ཆེ་དང་བཙན་བྱོལ་ཡོད་པའི་བོད་གཞུང་སྒྲིག་འཛུགས་སྐུ་ཚབ་སྐུ་ངོ་དོན་གཅོད། འདི་ནང་བཞིན་ཏཱ་ལའི་བླ་མ་དགའ་ལྡན་ཕོ་བྲང་དགེ་རྩ་ཚོགས་པའི་ཚོགས་གཞོན། དེ་ནང་བཞིན་ཚོགས་པ་ཁག་གི་སྐུ་ཚབ། མཁན་རིན་པོ་ཆེ་དབུས་པའི་དགེ་འདུན་རྣམ་པ། མི་མང་འཐུས་མི། སྤྱི་འཐུས་ཟུར་པ་ཕེབས་ཤག་དེ་ནང་བཞིན་ལས་བྱེད་པ་ཟུར་པ་འདི་ཕེབས་ཤག་ཆོས་འཁོར་དགོན་འཛིན་སྐྱོང་དང་ལས་བྱེད་པ། དེ་ནང་བཞིན་ཕྱི་ལོགས་ལ་བཞུགས་པའི་མི་མང་རྣམ་པ། དགའ་སྤྲོའི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་འཁྲུངས་སྐར་ཉིན་མོ་དེ་ལ། རྒྱལ་བ་རིན་པོ་ཆེ་མཆོག་སྐུ་ཚེ་ཞབས་པད་བརྟན་པ་དང་། མཛད་འཕྲིན་གོང་འཕེལ་ཡོང་བའི་རེ་བ་དང་སྨོན་ལམ་ཞུ་གི་ཡོད། ད་ང་རང་ཚོ་དུས་ཚོད་ན་ཚའི་དུས་ཚོད་དེའི་སྐབས་ལ་ང་དགོན་པར་བཅར་ཡས་གོ་སྐབས་ཞེ་དྲག་རག་མ་སོང་། དེ་སོང་ཙང་དེ་རིང་ང་རང་ཚོ་ཚང་མ་འདུག་སེ་བྱས་ནས་ཚོགས་པ་ཁག་དབུ་ཁྲིད་ཡིན་ནའི་རེད། སྤྱིར་བཏང་ང་རང་ཚོ་སྤྱི་ཚོགས་ནང་འགན་བཞེས་གནང་མཁན་ཚང་མ་འདུག་སེ་བྱས་ནས་འཛོམས་གནང་ཤག་དེ་ང་རང་དཔེ་དགའ་པོ་བྱུང་། དེ་ནང་བཞིན་ད་ལོ་ཡིན་པ་རེད་ཞིག་ནས་ང་རང་ཚོ་མི་མང་འཐུས་མི་ཚོགས་གཙོ་ཚོགས་གཞོན་དང་དེ་ནང་བཞིན་བུད་མེད་ཚོགས་པའི་ཚོགས་གཙོ་དང་རྒྱུན་ལས་ཚོགས་གཞོན་གསར་པ་བདམས་གནང་བ་རེད། ཨ་ནི་ཁོ་རང་ཚོ་ཚང་མར་ངས་སྙིང་ཐག་པ་ཐོག་ནས་བཀྲ་ཤིས་བདེ་ལེགས་ཞུ་ཡས་དང་ཨ་ནི་ཁོ་རང་ཚོ་དམིགས་ཡུལ་ག་རེ་ཡོད་ནའི་དེ་ཚོ་ཚང་མ་འགྲུབ་གནང་ཡས་ཀྱི་ངས་རེ་བ་དང་སྨོན་ལམ་ཞུ་གི་ཡོད། ཨ་ནི་དམིགས་བསལ་ང་རང་དགའ་པོ་ཡོང་ཡས་དེ་ངས་ཞུས་པ་རེད་ཞེ་ན། ཨ་ནི་ད་ནི་སུད་སི་མི་མང་གི་ཚོགས་གཙོ་དེ་བུད་མེད་ཅིག་བདམས་གནང་ཡོད་རེད། ཀརྨ་ཆོས་སྐྱིད་ལགས། ཨ་ནི་དེ་ནང་བཞིན་ང་རང་ཚོ་འཐུས་མི་ནང་ལ་ཡིན་པ་རེད་ཞེ་ནས་ཅིག་བྱུང་མ་མྱོང་བའི་གི་གནས་ཚུལ་ག་རེ་ཆགས་ཡོད་རེད་ཞུས་ན་དེ་རྣམ་པ་ཚོས་མཁྱེན་ཤག་རེད། འཐུས་མི་ནང་ནས་བཞི་ཆ་གཅིག་ལྷག་བུད་མེད་བདམས་གནང་ཡོད་རེད། དེ་ཡིན་ནའི་ངས་ཀྱི་དཔེ་ང་རང་ཚོ་དུས་ཚོད་འགྱུར་བ་ཐེབས་ཀྱི་ཡོད་པའི་དཔག་པས་ང་རང་ཚོ་བོད་པའི་སྤྱི་ཚོགས་དེ་འགྱུར་བ་ཐེབས་ཀྱི་ཡོད་པའི་རྣམ་པ་ཅིག་སྟོན་ཐུབ་ཀྱི་ཡོད་རེད་བསམ་གི། དཔེ་བཞག་ན་ང་རང་ཚོ་བོད་པའི་སྤྱི་ཚོགས་དེ་ད་སུད་སི་སྤྱི་ཚོགས་ཀྱི་ནང་ལ་གྲངས་ཉུང་མི་རིགས་བྱས་ནས་ཆགས་བསྡད་ཡོད་རེད། ཨ་ནི་སུད་སི་མི་མང་དེ་གཟིགས་རེ་ཞིག་ན་སུད་སི་སྤྱི་ཚོགས་ལ་གཟིགས་ན་ད་ལོ་ཁོ་རང་ཚོ་དམིགས་བསལ་བུད་མེད་ཚོ་ལ་ད་ཕོ་མོ་འདྲ་མཉམ་ཡིན་ཟེར་བྱས་ནས་འོས་ཤོག་གཡུག་ཡས་ཐོབ་ཐང་རག་གི་འདུག་ཟེར་བྱས་ནས་ལོ་50་ཡིན། ལོ་50་འཁོར་གི་ཡོད་ཟེར་བྱས་ནས་དུས་ཆེན་དང་དྲན་རྟེན་ཧ་ལས་པ་མང་པོ་བཏང་གནང་གི་ཡོད་རེད། ཨ་ནི་དེ་ཁོ་རང་ཚོ་གལ་ཆེན་པོ་བརྩིས་ནས་སོ་སོ་སྤོབས་པའི་ངོས་ནས་དེ་ཡོད་ཟེར་བྱས་ནས་འཛམ་གླིང་ཆ་ཚང་ལ་བསྟན་གྱི་ཡོད་རེད། དེ་ནང་བཞིན་ང་རང་ཚོ་བཙན་བྱོལ་ཆགས་པའི་བོད་པའི་སྤྱི་ཚོགས་དེ་སུད་སི་ནང་ལ་གནས་བསྡད་ཡོད་དུས་ང་རང་ཚོའི་ལམ་ཁ་ད་ག་རང་མཉམ་དུ་ལ་འགྲོ་ཐུབ་ཀྱི་ཡོད་རྣམ་པ་ཅིག་བསྟན་གནང་ཐུབ་ན་ཨ་ནི་དེ་ང་རང་ཚོ་བོད་དོན་ཐོག་ལ་ཡིན་ནའི་རེད། ང་རང་ཚོ་ཕྱག་ལས་ག་རེ་འཆར་གཞི་བསྟན་གནང་གི་ཡོད་ནའི་དེ་ཕྱི་ལོགས་ནས་བལྟས་ནས་དཔེ་ལེགས་པོ་ཅིག་ཡོད་རེད་བསམ་གི། ཨ་ནི་སྤྱིར་བཏང་བྱས་ན་ཕོ་མོ་བར་ངས་ཁྱད་པར་ཞེ་དྲག་གི་མཐོང་མི་འདུག་རྒྱལ་བ་རིན་པོ་ཆེས་བཀའ་གནང་ཡས་ད་ག་རང་རེད། དེང་ནས་སོ་སོ་མི་ཁོ་གཤིས་ཀ་དང་སོ་སོའི་སེམས་འདི་ལ་བདག་པོ་ག་ཚོད་རྒྱབ་ཐུབ་ཀྱི་ཡོད་མེད་དེ། དེ་སོ་སོའི་ལས་ཀ་ག་རེ་འཆར་གཞི་བསྟན་ནས་དེ་ཡི་སྤུས་དག་ལུགས་ག་འདྲ་ཡོད་མེད་ད་ག་རང་ལ་རག་ལས་ཀྱི་ཡོད་རེད་བཀའ་གནང་གི་ཡོད་རེད། ད་ག་རང་ང་རང་ཚོ་ལག་ལེན་བསྟར་གནང་ཐུབ་ཡས་ཆེད་དུ་ང་རང་ཚོ་ཆོས་བྱས། དེ་ནང་བཞིན་ང་རང་ཚོ་རིག་གཞུང་བྱས། འདི་གང་ཐོས་པ་རྒྱལ་བ་རིན་པོ་ཆེ་གལ་ཆེན་པོ་གཟིགས་ནས་སིའི་ཤེས་ཡོན་སློབ་གསོ་དེ་དམིགས་བསལ་ཨེ་མོ་རི་མཐོ་རིམ་སློབ་གྲྭ་ལ་དེ་ཁྱེད་རང་ཚོ་འཆར་གཞི་དམིགས་བསལ་ད་སློབ་སྦྱོང་ཁྲིད་པའི་སྐབས་ལ་གང་ཐུབ་ཐུབ་དེ་མར་འཕེལ་ཐུབ་ཡས་ཐབས་ཤེས་བྱེད་རོགས་གྱིས་ཟེར་ནས། ཨ་ནི་ང་རང་ཚོ་སུད་སི་ལ་ད་ག་རང་ང་རང་ཚོའི་ཆོས་འཁོར་དགོན་ངོས་ནས་འགན་ཆེན་པོ་གཟིགས་བྱས་བོད་ཡིག་སློབ་གྲྭ་ཁག་སྤུ་གུ་ཚོ་གཞོན་སྐྱེས་གཅིག་པོ་མེད་པ་བྱས་ཕ་མ་དང་རྒན་ལགས་དང་འགན་འཛིན་ཚོ་དཔེ་ཐུགས་དོ་སྣང་གནང་གི་འདུག་ཨ་ནི་དེ་ང་རང་ཚོ་དཔེ་དགའ་པོ་འདུག་ང་རང་ཚོ་ངས་བསམ་ན་ང་རང་ཚོ་སྤུ་གུ་དང་གཞོན་སྐྱེས་གཅིག་པོ་མེད་པ་བྱས་སྤྱི་ཚོགས་ལ་ཏན་ཏན་ང་རང་ཚོ་ཆ་ལུགས་ཕྱག་ལས་དེ་མཉམ་རུབ་གནང་དུས་ང་རང་ཚོ་ཚང་མར་དཔེ་ཕན་ཐོགས་ཡོང་གི་རེད་བསམ་གི། དེ་ལ་ཐུགས་ཏོག་ཙམ་དོ་སྣང་གནང་གི་ཡོད་ཤག་རེད། དོན་དུ་དོ་སྣང་གནང་བ་གཅིག་པོ་མེད་པ་བྱས་ང་རང་ངོས་ནས་ད་རྣམ་པ་ཚོ་ངོས་ནས་དེ་ཚོགས་པ་ཁག་ལ་ག་འདྲས་བྱས་ནས་ལག་ལེན་བསྟར་ཡ་ཐབས་ཤེས་གནང་ཐུབ་ཀྱི་འདུག་ཨ་ནི་ག་འདྲས་བྱས་ནས་ང་རང་ཚོ་ད་མི་ཐོག་གཞོན་པ་ཚོ་ལ་བདག་པོ་ཡག་པོ་རྒྱབ་དགོས་དུས་དཔེ་བཞག་ང་རང་ཕར་སྐྱེས་མགྱོགས་དང་འཚར་ལོངས་བྱེད་མགྱོགས་ཡིན་ནའི་ནས་ག་ལེ་ལ་ད་སོ་སོའི་རྒན་གསོ་ཐོབ་འགྲོ་ཡོད། ཨ་ནི་སོ་སོའི་གཞུག་གུ་ལ་ཡོང་མཁན་དེ་ཚོ་ཏོག་ཙམ་ཤུགས་སྐྱེད་ཡས་དང་ལྷག་བསམ་ངོས་ནས་ང་རང་ཚོ་ལས་འགན་འཁྱེར་གྱི་ཡོད་དེ་འཁྱེར་ཐུབ་ཡས་ཆེད་དུ་སིའི་ཤེས་ཡོན་སློབ་གསོ་དེ་ཏན་ཏན་སོ་སོའི་སེམས་དེ་བདག་པོ་ཡག་པོ་རྒྱབ་ཐུབ་ན་དཔེ་ཕན་ཐོགས་ཡོད་རེད། སོ་སོ་ལྷག་བསམ་ངོས་ནས་ལམ་ཁ་ཡག་པོ་འགྲོ་ཐུབ་རེད་བསམ་གི། འདི་ཐུགས་རྗེ་གཟིགས་དེ་ཏོག་ཙམ་ཐུགས་དོ་སྣང་གནང་རོགས་གནང་། འདི་ནང་བཞིན་ད་བར་དུ་གནང་བ་ནང་བཞིན་ང་རང་ཚོ་ཚོགས་པ་ཁག་འདི་ནང་བཞིན་ཉི་མ་ཡིན་ནའི་སྤྱི་ཚོགས་ནང་ལ་འགན་ཆེན་པོ་བཞེས་གནང་མཁན་ཚོ་དོན་དུ་མུ་མཐུད་ནས་ང་རང་ཚོ་ལྷན་རྒྱས་ལ་འདུག་སེ་ཕེབས་ཀྱི་ཡོད་རེད། ཨ་ནི་མུ་མཐུད་ནས་ང་རང་ཚོ་དེ་རྒྱབ་སྐྱོར་གནང་རོགས་གནང་ཟེར་བྱས། ང་རང་ཚོ་ཆོས་འཁོར་དགོན་དུ་ཧ་རུ་བུ་རུ་བྱས་བྱས་ང་རང་ཚོ་དོན་དག་དེ་ཚོ་གང་ཡོང་ཡས་གང་ཡོང་ཡོག་ཤུགས་ཆེན་པོ་དང་སྤུས་དག་པོ་ཅིག་ང་རང་ཚོའི་དམིགས་ཡུལ་དེ་འགྲུབ་ཡས་དེ་ངས་རེ་བ་ཞུ་གི་ཡོད། ངས་ཡང་ད་གོ་ནས་ངས་ཐུགས་རྗེ་གནང་ཞུ་ཡས་ཡིན། ཨ་ནི་གཞན་དག་ད་ཞུ་ཡས་གང་མི་འདུག་ངས་ད་ལྟ་དེ་རིང་དེ་ཚིག་གཅིག་གཉིས་ཞུ་ཡས་གོ་སྐབས་རག་དེ་ངས་ནང་དུ་ཐུགས་རྗེ་གནང་ཞུ་ཡས་ཡིན་ལགས། ཀརྨ་སྒྲོལ་མ་ལགས་ཐུགས་རྗེ་གནང་། མཛད་རིམ་དྲུག་པ། སྐུ་ཚབ་དོན་གཅོད་སྐུ་ངོ་འཆི་མེད་རིག་འཛིན་མཆོག་ནས་གསུང་བཤད་གནང་རྒྱུ། Speech by Mr. Chime Rinzin, representative of His Holiness the Dalai Lama and CTA. མ་ལ། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལྷ། ཆེས་ཆེར་གསལ་གཟིགས་གངས་ཅན་བསྟན་འགྲོའི་མགོན། ཕྱག་ན་པདྨོའི་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་བཞེད་དོན་ལྷུན་གྲུབ་ཤོག་ཅེས་ཏེ། ཨ་ནི་དེ་རིང་གི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་ཕྱི་ལོ་དགུང་གྲངས་86་ཕེབས་པའི་གི་སྐུའི་འཁྲུངས་སྐར་གྱི་ཨ་ནི་གསོལ་འདེབས་མཆོད་བརྗོད་སྔོན་དུ་ཕུལ་བྱས་ནས། ཨ་ནི་དེ་རིང་འདིར་ཞུ་ཡ་ལ་གཙོ་བོ་དེ་རིང་འདིར་མཁན་རིན་པོ་ཆེ་གིས་དབུས་པའི་ཨ་ནི་ཆོས་ལུགས་རིས་མེད་ཀྱི་དགེ་འདུན་རྣམ་པ་རེད། ཨ་ནི་ད་ནང་བཞིན་དེ་ཁོང་དམིགས་བསལ་སྐུ་ཚབ་ཟུར་པ་མཆོག་བཅས་ད་ནང་བཞིན་དེ་ཁོང་སྤྱི་ཟུར་རྣམ་པ། དེ་ནས་བོད་རིགས་མི་མང་གི་ཚོགས་གཙོ། ཨ་ནི་དེ་བཞིན་གྱི་ད་དེ་རི་ཀོན་ཆོས་འཁོར་དགོན་གྱི་ཚོགས་གཙོ་རེད། ཨ་ནི་གཞུང་འབྲེལ་དང་གཞུང་འབྲེལ་མིན་པའི་གི་ཚོགས་སྡེ་ཁག་གི་ཚོགས་གཙོ་རྣམ་པ། དེ་བཞིན་དུ་ཨ་ནི་དེ་བོད་རིགས་མི་མང་གི་ཚོགས་ཆུང་25་གི་འཐུས་མི་རྣམ་པ། དེ་འདྲ་བྱས་བྱས་ནས་རགས་བསྡུས་ཅིག་དེ་རིང་དེ་འཛོམས་གནང་ཡོད་རེད། རྩ་བའི་གི་ཡིན་པ་ཡིན་ན་ང་ཚོ་ནམ་རྒྱུན་གྱི་འཁྲུངས་ལྷ་དབྱར་གསོལ་བྱས་བྱས་ནས་ཞུས་པའི་སྐབས་དེ་ལ། ང་ཚོ་ད་དཔེ་ཆ་བཞག་ན་བོད་ཕྱི་ནང་གི་མི་མང་ཡོད་དོ་ཅོག་གིས་དགའ་མགུ་ཆེན་པོའི་གི་ཐོག་ནས་ཨ་ནི་མི་མང་ཕལ་ཆེར་ད་ཚང་མས་གི་འདུ་འཛོམས་ཆེན་པོ་བྱས་བྱས་ནས་འཛོམས་ནས་སྲུང་བརྩི་བྱེད་ཡག་གི་དུས་ཚོད་ཅིག་རེད། ཡིན་ནའི་གི་ད་རྒྱ་ནག་གི་བར་ནས་མཆེད་པའི་གི་ཏོག་དབྱིབས་ནད་ཡམས་ཀྱི་རྐྱེན་བྱས་བྱས་ནས་སྔ་ལོ་འཁྲུངས་སྐར་ལ་ང་ཚོ་དེ་འདྲའི་ཅིག་ཧྲག་བསྡུས་མ་གཏོགས་བྱུང་ཡོད་མ་རེད། གཞུང་འབྲེལ་དང་གཞུང་འབྲེལ་མིན་པའི་གི་མཛད་སྒོ་མཐའ་དག་ད་ཕལ་ཆེར་མི་15 20 30 40 50་དེ་འདྲའི་ཅིག་གིས་མ་གཏོགས་ང་ཚོ་འཛོམས་མ་ཐུབ་པའི་གི་གནས་སྟངས་འདི་དེ་འདྲའི་ཅིག་བྱུང་ཡོད་རེད། འདི་ལ་བརྟེན་ནས་ད་གང་ལྟར་འཛམ་གླིང་མི་མང་ཡོངས་རྫོགས་ཀྱི་དཀའ་ངལ་དེ་ད་གང་ལྟར་སྨྲ་བསམ་བརྗོད་མ་ཐུབ་པ་ཅིག་རེད། དེ་ངས་ཐོག་མར་དེ་རིང་གི་ང་ཚོ་མི་ཧྲག་བསྡུས་ཅིག་མ་གཏོགས་མེད་པ་ཡིན་དུས་དེ་ལ་དེ་འདྲ་ཅིག་ཞུས་ན་དྲན་སོང་། དེ་ནས་དེ་རིང་དེ་ང་དེ་ལངས་ནས་བཤད་མཁན་དེ་རྩ་བའི་གི་ཨ་ནི་སྐུ་ཚབ་དོན་གཅོད་དང་སྐུ་ཚབ་དོན་གཅོད་བྱས་བྱས་ནས་ཞུས་པའི་སྐབས་དེ་ལ་ཨ་ནི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་སྐུ་ཚབ་ཆགས་བསྡད་ཀྱི་ཡོད་པ་ཡིན་དུས་དེ་རིང་དེ་གསུང་འཕྲིན་དེ་ཨ་ནི་ད་ལྟ་བཀའ་ཤག་གི་གསུང་འཕྲིན་ཟེར་ནའི་རེད། ད་སྐུ་ངོ་སྲིད་སྐྱོང་གི་གསུང་འཕྲིན་ཟེར་ནའི་གི་རེད། འདི་ཨ་ནི་གསུང་འཕྲིན་ཕེབས་པ་དེ་གཙོ་བོ་ངས་དེ་རིང་དེ་མི་མང་ལ་རྒྱག་རོགས་ཞུ་དགོས་པ་རེད། དེའི་ནང་ནས་ལྷག་པར་དུ་ཡ་ད་གསུང་འཕྲིན་དེ་རིང་པོ་ཤོག་གྲངས་ཕལ་ཆེར་དྲུག་ཅིག་འདུག་བྱས་ཙང་དེའི་ནང་ནས་ནང་དོན་གཙོ་བོ་དེ་ལ་ཡ་ཨ་ནི་ང་རང་ཚོ་ནམ་རྒྱུན་རང་གི་སྐུའི་འཁྲུངས་སྐར་སྐབས་ལ་རྒྱལ་བ་རིན་པོ་ཆེ་དགུང་ལོ་6་ནས་བྱས་གསན་བསམ་ཨ་ནི་མཐར་ཕྱིན་པ་གནང་བྱས་ཨ་ནི་དེ་འདྲའི་ཅིག་གི་གནང་བཞིན་པའི་གི་མུ་ལ་ཨ་ནི་བོད་ཀྱི་བསྟན་པ་ཆབ་སྲིད་དེ་སྣུམ་ཟད་ཀྱི་མར་མེ་འདྲ་པོ་ཆགས་པའི་གི་དུས་ཚོད་དེ་ལ་ང་རང་ཚོ་སྐྱེ་བོ་ཕལ་པ་གི་མིང་སྐད་གྲགས་རྒྱུ་སྟོབས་འབྱོར་ག་ཚོད་ཡོད་པའི་ནས་ཀྱི་དེ་གི་གླགས་མ་ཁེལ་བའི་གི་དཀའ་ངལ་དེ་འདྲ་ཅིག་གི་འོག་ལ་ཨ་ནི་རྒྱལ་བ་རིན་པོ་ཆེ་གིས་རྒྱལ་སྲིད་ཆོས་སྲིད་བཞེས་རོགས་བྱས་བྱས་བྱས་ནས་ཡ་ཕྲག་པ་ལ་སྐུའི་ཕྲག་པ་ལ་ལྗིད་ཁོག་ཅིག་ ཕུལ་བྱས་ནས་རྗེས་སུ་ཆོས་སྲིད་བཞེས་པ་ནས་བཟུང་ད་ཆོས་བརྒྱུད་ད་ང་ཚོ་ཞུ་མ་དགོས་པ་བྱས། དེ་ཚོ་ཆོས་བརྒྱུད་ཀྱི་སྐོར་དེ་ང་རང་ཚོ་མི་ཕལ་པ་དང་བཞག་ནས་ཨ་ནི་ས་བཅུ་ལ་གནས་པའི་གི་བྱང་ཆུབ་སེམས་དཔའ་དེ་ཚོ་གིས་ཨ་ནི་རྒྱལ་བ་རིན་པོ་ཆེ་གི་སྐུ་གསུང་ཐུགས་ཡོན་ཏན་འཕྲིན་ལས་ཀྱི་མཛད་པ་ག་རེ་བསྐྱང་གི་ཡོད་མེད་འདི་ང་ཚོ་སུ་གཅིག་གི་བློ་ཡུལ་ལ་མེད་པ་ཅིག་རེད། བྱས་ཙང་འདི་ཡིན་པ་ཡིན་དུས་འདི་ཚོ་དེ་ང་ཚོ་བཤད་མཁན་གྱིས་ཞུ་མཁན་གྱིས་ཞུ་ཐུབ་མ་རེད། ད་ག་ནང་བཞིན་གྱི་ཨ་ནི་སྐབས་དེ་ནས་བཟུང་ནས་རྒྱལ་སྲིད་ཆོས་སྲིད་ཟེར་ནས་ཆོས་ཕྱོགས་རེད། སྲིད་ཕྱོགས་རེད། འཛིན་སྐྱོང་རེད། དེ་མཐའ་དག་ཨ་ནི་2001བར་དུ་བཞེས་གནང་བ་རེད། དེ་ནས་བྱས་བྱས་ནས་ཨ་ནི་མི་མང་ནས་ཐད་ཀར་འོས་བསྡུ་བྱེད་ཡག་གི་ལམ་ནས་ཨ་ནི་བཀའ་བློན་ཁྲི་པ་རེད། སྲིད་སྐྱོང་རེད། འདུག་བྱས་ནས་རིམ་པ་ཕེབས་བསྡད་ཡག་རེད། ད་འཁྲུངས་སྐར་ཡིན་ནའི་རེད། གསུམ་བཅུ་དུས་དྲན་ཡིན་ནའི་རེད། མང་གཙོ་དུས་ཆེན་ཡིན་ནའི་རེད། ང་ཚོ་ཨ་ནི་ཞི་བའི་གཟེངས་རྟགས་ཕུལ་བའི་གི་དུས་ཆེན་དེ་གཞུང་འབྲེལ་གྱི་དུས་ཆེན་དེའི་ཁག་ལ་བཀའ་ཤག་གི་གསུང་འཕྲིན་གནང་ཡ་དེའི་ནང་ལ་ད་བཀའ་ཤག་རང་གི་དགོངས་པ་ག་རེ་ཡོད་པ་དང་བཀའ་ཤག་གི་ཨ་ནི་ལྟ་གྲུབ་ཟེར་ནའི་རེད། དེ་ག་ལ་གང་འཚམ་ཅིག་ཨ་ནི་དེའི་ནང་ལ་འཁོད་ཀྱི་ཡོད་པ་ཡིན་དུས་ངས་ཤོག་གྲངས་ཕལ་ཆེར་དེའི་ནང་ནས་ཤོག་གྲངས་དང་པོ་ནས་བཞི་པ་ཟེར་བར་དུ་སྐུ་ཡི་མཛད་འཕྲིན་བསྐྱང་ཡ་གི་དེ་རེད་ཤག་བྱས་ཙང་གོང་དུ་ཞུས་པ་ནང་བཞིན་ཨ་ནི་མཛད་འཕྲིན་ལ་མཐའ་མེད་པ་ཡིན་དུས་འདི་དེ་འདྲ་ཅིག་སྒང་ནས་ངས་བཞག་བྱས་ནས། དེ་ནས་ད་ལྟ་དེ་ནས་ཤོག་གྲངས་གཉིས་ཅིག་གི་ད་ལྟ་སྲིད་སྐྱོང་མཆོག་གིས་ཨ་ནི་ཕལ་ཆེར་བཀའ་ཤག་གི་བཞེངས་ཕྱོགས་དེ་རེད། འདི་ཡིན་པ་ཡིན་དུས་ད་ལན་དེ་རྩ་བའི་གི་ད་རིང་རྡ་རམ་ས་ལ་ལ་མཛད་སྒོ་གྲུབ་ནས་སྐུ་ངོ་སྲིད་སྐྱོང་མཆོག་གིས་དེ་བོད་ཡིག་དང་དབྱིན་ཇི་གཉིས་ཀ་ཨ་ནི་ཆ་ཚང་དུ་ཟིན་ལྗགས་སྒྲོན་གནང་ཟིན་པ་རེད། བྱས་ཙང་དེ་ཡིན་པ་ཡིན་དུས་དེ་ནི་གསལ་པོ་ཆགས་ཀྱི་ཡོད་རེད། དེ་ཡིན་པ་ཡིན་ནའི་གི་ད་ལྟའི་གི་དེ་ཨ་ནི་སྲིད་སྐྱོང་ད་ལྟ་གི་མཛད་སྒོ་ད་གར་སོང་རེད་འདུག་བྱས་ནས་ཐུགས་འགན་བཞེས་ནས་ཨ་ནི་འདི་དགོངས་པ་བཞེས་ཕྱོགས་དེ་ད་ལན་འདི་ནང་ལ་ཡོད་པ་ཡིན་དུས་འདི་ངས་སྐྱེས་བུ་ཆེ་ལ་ནན་ཏན་བྱས་སྙན་སྒྲོན་ཅིག་ཞུས་ན་དྲན་སོང་། དེ་ལ་ངས་ཤོག་གྲངས་བཞི་པའི་གི་རྣམ་པ་ཚོ་ལ་ཡོད་རེད། འདི་ནང་ནས་བཞི་པ་གི་ཡིག་འབེབས་མཐའ་མ་འདི་ནང་ལ་དེ་ནི་མར་ཀློག་གི་ཡིན། ད་ཆ་ལས་ངན་སྨོན་ལམ་ལོག་པར་རེ་ཟུང་གིས་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་དྲིན་ལན་ལོག་འཇལ་གྱི་གཞི་མེད་སྒྲོ་སྐུར་མངོན་སུམ་འཛེམ་མེད་དུ་ཡོང་བཞིན་པ་འདི་དག་ནི། དེ་སྔོན་ཡང་དང་ནན་གྱིས་བརྗོད་ཟིན་པ་ལྟར་ཡན་པོར་མི་གཏོང་བར་མ་ཟད་མཐའ་གཅིག་ཏུ་གདོང་ལེན་བྱ་རྒྱུ་དང་། གཞུང་བསྟེན་དགྲ་ལྷའི་གཙོ་བོ་སྲུང་མ་དམར་ནག་གཉིས་ཀྱིས་གཙོས་པའི་དཀར་ཕྱོགས་སྐྱོང་བའི་སྲུང་མ་མཐུ་རྩལ་ཅན་རྣམས་ཀྱིས་ཀྱང་ལས་ངན་འདི་དག་གི་བསམ་ངན་སྦྱོར་རྩུབ་མི་མངོན་དབྱིངས་སུ་ཉེ་བར་ཞི་བའི་འཕྲིན་ལས་ཚུལ་བཞིན་སྒྲུབ་པའི་འཕྲིན་བསྐུལ་ཡང་གདུང་ཤུགས་དྲག་པོས་ཞུ་རྒྱུ་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནི་འགྲོ་བ་མི་ཡི་དུས་རབས་ཀྱི་སློབ་སྟོན་པ་རླབས་ཆེན་ཞིག་དང་། བོད་རྒྱ་མི་རིགས་གཉིས་ཀྱི་ལོ་རྒྱུས་ཀྱི་ཁ་ཕྱོགས་བསྒྱུར་ཐུབ་པའི་མི་སྣ་གལ་ཆེན་ཞིག་ཡིན་པས། རྒྱ་གཞུང་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་དུས་ཚེ་བོད་དོན་ཞི་ཡལ་དུ་འགྲོ་བར་ཚོད་དཔག་བྱེད་མཁན་དེའི་གྲས་ཀྱི་ལོག་ཤེས་ལ་མ་རྨོངས་པར། ༸གོང་ས་མཆོག་ནི་བོད་རྒྱ་དཀའ་རྙོག་སེལ་བའི་ལྡེ་མིག་ཅིག་ཡིན་པར་དངོས་དོན་ངོ་མ་ངོས་འཛིན་ཞུས་ཏེ། བོད་རྒྱ་མི་རིགས་གཉིས་བསྐལ་པའི་བར་དུ་ཞི་བདེ་མཛའ་མཐུན་ངང་མཉམ་གནས་མཉམ་འཚོ་ཐུབ་པའི་ལོ་རྒྱུས་ཀྱི་གོ་སྐབས་ཆུད་ཟོས་སུ་མ་བཏང་བར། གཉིས་སྨན་དབུ་མའི་ལམ་གྱི་དགོངས་དོན་འོག་སྔོན་འགྲོའི་ཆ་རྐྱེན་གང་ཡང་མེད་པའི་ཐོག་ནས། ༸གོང་ས་མཆོག་རྒྱ་ནག་དང་བོད་ནང་གཟིགས་སྐོར་དུ་ཞབས་སོར་འཁོད་ཐབས་བསམ་ཞིབ་གང་མགྱོགས་ཡོང་བའི་འབོད་སྐུལ་ཞུ་གི་ཡོད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མི་ལོ་60རིང་སྐུ་ངལ་ཚད་མེད་བསྐྱོན་ནས་མང་གཙོའི་གོམ་སྟབས་ གཞི་ལ་བརྟེན་ནས་གསར་འཛུགས་དང་འཐུས་ཚང་བཟོས་པའི་སྒྲིག་འཛུགས་འདི་ནི་བོད་ཆོལ་ཁ་གསུམ་དང་ཆོས་བརྒྱུད་རིས་སུ་མ་ཆད་པའི་ཐུན་མོང་གི་སྒྲིག་འཛུགས་ཤིག་ཡིན་ལ། བོད་ཆོལ་ཁ་གསུམ་དང་ཆོས་བརྒྱུད་རིས་སུ་མ་ཆད་པ་ཐུན་མོང་གི་སྒྲིག་འཛུགས་འདིའི་ཁ་ལོ་བསྒྱུར་དགོས་པ་དང་། སྒྲིག་འཛུགས་འདིའི་བསྒྲུབ་བྱ་ནི་བོད་ཆོལ་ཁ་གསུམ་དང་ཆོས་བརྒྱུད་རིས་སུ་མ་ཆད་པ་ཐུན་མོང་གི་ཁེ་ཕན་ཡིན་པས། སྒྲིག་འཛུགས་འདི་ཚགས་ཚུད་ཡར་རྒྱས་ཡོང་བ་ལ་གང་ཟག་གི་དབང་སྒྱུར་མ་ཡིན་པ་ཁྲིམས་ཀྱི་དབང་སྒྱུར་བྱེད་དགོས་ཤིང་། ཁྲིམས་ཀྱི་དབང་སྒྱུར་ནི་སྤྱི་སྙོམས་དྲང་བདེན་གྱི་དམ་བཅའ་དང་པོ་དེ་ཡིན་ཞེས་གསལ་བསྒྲགས་རིམ་པར་ཞུས་ཟིན་པ་ཡིན་སྟབས། རྩ་དོན་འདི་དང་འགལ་བའི་ཆ་གང་ལ་ཡང་དགོངས་ཤོར་དང་། བསྟུན་གྲོས་ཀྱི་ལམ་ཁ་བཙལ་ནས་མང་གཙོའི་གཞི་རིམ་གྱི་ལྟ་གྲུབ་དང་འགལ་བ་མ་ཟད། མིང་དོན་མཚུངས་པའི་མང་གཙོ་ཡོང་ཐབས་མེད། ང་ཚོར་ཆབ་སྲིད་ཀྱི་ལངས་ཕྱོགས་དང་ལྟ་གྲུབ་ཀྱི་ཐོག་ནས་རྩེ་མཐུན་མ་བྱུང་བའི་དཀའ་རྙོག་འཕྲད་སྐབས། མ་མཐུན་པའི་ཕྱོགས་སོ་སོ་ནས་བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་དགོངས་དོན་གཞིར་བཟུང་འདུམ་འགྲིག་གི་ཐབས་ཤེས་བསྟེན་དགོས་པ་ལས། ཐབས་ཤེས་འདི་འདོར་ཚེ་སྤྱི་སྙོམས་དྲང་བདེན་ཡོང་ས་མེད་ལ། ཁྲིམས་ཀྱི་དབང་སྒྱུར་ཡང་ཡོང་ས་མེད། རྒྱུ་མཚན་ནི་བཙན་བྱོལ་བོད་མིའི་བཅའ་ཁྲིམས་ནི་མང་གཙོའི་སྲོག་ཤིང་ཡིན་པས། སྲོག་ཤིང་དོར་བའི་མང་གཙོ་ནི་སྤྱི་ཚོགས་ཤིག་དང་འཚོ་གནས་ཐུབ་པའི་གཞི་རྟེན་མེད་པས། ཚང་མས་དེ་དོན་དགོངས་འཇགས་ཡོང་བའི་འབོད་སྐུལ་ཞུ་རྒྱུ། རྩ་དོན་འདིའི་འོག་ང་ཚོ་ཚང་མས་ཁ་གཏད་ངོ་མ་ངོས་ཟིན་པའི་ཐོག་ནས་རང་གཞན་རོགས་གསུམ་གྱི་མི་མཐུན་པའི་ཆ་རྣམས་གོ་བསྡུར་སྦྱང་བཤད་ཀྱི་ལམ་ནས་མཐུན་པ་བཟོས་ཏེ། རྩ་དོན་དང་སྤྱི་པའི་བདེན་དོན་ཐོག་ཚང་མས་ནུས་པ་མཉམ་སྤུངས་བྱ་རྒྱུ་ནི་ལོ་རྒྱུས་ཀྱིས་བཙན་བྱོལ་བོད་མི་ཚོར་བསྐུར་བའི་ལས་འགན་ལྡོག་ཏུ་མེད་པ་དེ་ཡིན། རྒྱུ་མཚན་ནི་ང་ཚོའི་རྩ་དོན་འཐབ་རྩོད་བྱེད་མཁན་གྱི་མི་རབས་ཤིག་ཡིན་པ་ལས། ལྟོ་གོས་གཏམ་གསུམ་འཚོལ་སྒྲུབ་བྱེད་མཁན་ཞིག་མིན་པས། འཐབ་རྩོད་ཀྱི་གོང་བུ་ནུས་ཤུགས་གཅིག་ཏུ་སྒྲིལ་ལས་ཚང་མས་རང་ནུས་གང་ཡོད་སྤྱི་དོན་ཐོག་མཉམ་སྤུངས་གནང་རྒྱུ་ནི་ང་ཚོའི་འཐབ་རྩོད་ནུས་ལྡན་འབྱུང་བའི་གཞི་རིམ་གྱི་དགོས་མཁོ་ཞིག་ཡིན། གནས་སྟངས་དང་ཁོར་ཡུག་གང་གི་འོག་ཏུ་ཡིན་ནའང་ང་ཚོས་འདས་ཟིན་པའི་དཀའ་རྙོག་ལ་འཐམ་འཁྱུད་བྱས་ཏེ་སོར་གནས་བྱེད་ཐབས་མེད་པ་དང་། དེའི་ཐོག་རྩོད་གླེང་བྱས་ཏེ་ཕྱིར་བཤིག་རྒྱག་ཐབས་ནི་དེ་བས་ཀྱང་མེད་པས། ཁྲིམས་སྒྲིག་དང་མཐུན་པའི་ཐོག་ནས་ཐབས་ལམ་འཚོལ་རྒྱུ་ནི་གོམ་པ་མདུན་སྤོས་ཁ་ཕྱོགས་ཡང་དག་པ་ཞིག་ཡིན། འཛིན་སྐྱོང་བཀའ་ཤག་གི་ངོས་ནས་ཁྲིམས་སྒྲིག་དགོངས་དོན་གཞིར་བཟུང་མང་གཙོའི་ཀ་བ་གསུམ་ཕན་ཚུན་ཇི་སྙོམས་སྟངས་འཛིན་གཙོ་བཟུང་ཐོག་ལས་དོན་བྱེད་སྒོའི་ཁག་བཟང་ཕྱོགས་སུ་གོམ་པ་སྤོས་བཞིན་པ་དང་། མ་འོངས་པར་ཡང་བོད་ཀྱི་རྩ་དོན་དང་བོད་མིའི་བདེ་དོན་སྒྲུབ་ཕྱོགས་ཐད་དེ་བཞིན་དུ་ཞུ་རྒྱུའི་ཆོད་སེམས་བརྟན་པོ་ཡོད། ཡངས་པའི་འཇིག་རྟེན་སྤྱི་དང་བྱེ་བྲག་བོད་མིའི་འཕྲལ་ཕུགས་ཀྱི་ཕན་བདེ་མཐའ་དག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བརྩེ་ཆེན་མཛད་འཕྲིན་དང་སྐུ་ཚེ་བསྐལ་བརྒྱར་རྟག་ཏུ་བརྟན་པའི་རྗེས་སུ་འགྲོ་ལྡོག་བྱས་པ་ཡིན་པས། བོད་མི་སྤྱི་བོ་གནམ་བསྟན་ཡོངས་ནས་མགོན་པོ་གང་ཉིད་ཀྱི་བཀའ་སློབ་ཁག་སློབ་སྦྱོང་དང་ཉམས་ལེན་ཚུལ་བཞིན་ཞུས་ཏེ། ལྷ་དགོངས་འཁྲུགས་ཤིང་ལས་ངན་མི་གསོག་པ་དང་། དྲ་རྒྱའི་བརྒྱུད་ལམ་ཁག་ཏུ་དོན་མེད་ཁ་འཛིན་དང་། ཕྱོགས་སྒྲིག་འཐེན་འཁྱེར་མི་བྱེད་པར་སྤྱི་ཚོགས་བདེ་དོན་ལ་བསམ་ཤེས་དང་། ད་ལྟའི་རྒྱལ་སྤྱིའི་ཁྱོན་ཡོངས་ཀྱི་ཆབ་སྲིད་ཀྱི་གནས་སྟངས་འོག་བོད་ཀྱི་བདེན་མཐའ་འཐབ་རྩོད་ཆེད་གསེར་ལྟ་བུའི་གོ་སྐབས་དམ་འཛིན་གྱིས་༸གོང་ས་༸སྐྱབས་མགོན་ཆེན་པོའི་ཞལ་རས་དུས་རྟག་ཏུ་ཡིད་ལ་ཤར་བའི་ཐོག་རྡོག་རྩ་གཅིག་སྒྲིལ་བྱ་རྒྱུ་ནི་སྐུའི་འཁྲུངས་སྐར་སྲུང་བརྩིའི་སྐབས་རྒྱལ་བ་དགྱེས་པའི་མཆོད་སྤྲིན་ངོ་མ་དེ་ཡིན་པ་གདོན་མི་ཟ་བས། རང་ཅག་ཚང་མས་ཁེ་ཉེན་དགེ་སྡིག་སྤང་བླང་ཚུལ་བཞིན་གནང་སྐྱོང་གི་འབོད་སྐུལ་ཞུ་རྒྱུ་ཡིན། མཐའ་དོན། མགོན་པོ་གང་ཉིད་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་། བོད་མིའི་ཚེ་འདས་ཡོངས་ཀྱི་ཤི་ཁའི་ཁ་ཆེམས་དང་གསོན་པའི་རེ་འདོད་ལྟར། བོད་ནང་ཞབས་སོར་མགྱོགས་མྱུར་འཁོད་ཐུབ་པ་དང་། ཐུགས་ཀྱི་བཞེད་དོན་མཐའ་དག་འབད་མེད་ལྷུན་གྱིས་གྲུབ་སྟེ། གཞིས་བྱེས་མཉམ་འཛོམས་ཀྱི་ཉི་མ་མགྱོགས་ནས་མྱུར་དུ་འཆར་བ་དང་། བོད་དོན་བདེན་མཐའ་མྱུར་དུ་གསལ་བའི་སྨོན་འདུན་ཤུགས་དྲག་ཞུ་རྒྱུ་བཅས། བཀའ་ཤག་གིས་ཕྱི་ལོ་2021ཟླ་བ་7པའི་ཚེས་6ལ་བྱས་ནས་འདུག་ཕེབས་པ་དེ་ངས་སྙན་སྒྲོན་འདུག་བྱས་ནས་ཞུས་པ་ཡིན། དེ་དང་སྦྲགས་དེའི་ནང་ལ་རྩ་བའི་གི་འདི་བཀའ་སློབ་སྙིང་བསྡུས་ནང་ལ་ང་ཚོ་རྩ་བའི་གི་ཐབས་ལམ་གཅིག་རང་དེ་རྡོག་རྩ་གཅིག་སྒྲིལ་གནང་ཡག་དེ་རེད་ཟེར་ནས་གསུངས་པ་ནང་བཞིན་རེད། དེ་གལ་ཆེན་པོ་རེད། ཚང་མས་ང་ཚོ་གི་ད་སྐད་ཆ་མང་པོ་བཤད་ནས་རེད། བརྒྱ་བཤད་ནས་སྟོང་བཤད་ནས་དེ་རེད། དེ་ནས་ད་ལྟ་རྒྱལ་བ་རིན་པོ་ཆེ་གི་ད་ལྟ་འཁྲུངས་སྐར་ནང་ལ་ད་ང་ཚོ་མ་སོང་ན་གསུང་འཕྲིན་བསྡུས་བསྡུས་དེ་འདྲ་བཞག་ཡ་ནང་ལ་གི་ང་རང་ཚོ་ཨ་ནི་སྐུའི་འཁྲུངས་སྐར་སྐབས་ཀྱི་ཨ་ནི་ཕྱག་རྟགས་ཡག་ཤོས་དེ་ཨ་ནི་བསམ་པ་བཟང་པོ་བྱེད་ཡ་དང་རབ་ལ་གཞན་ལ་ཕན་ཐོགས་ཡ། ཨ་ནི་དེ་ལྟར་མ་བྱུང་ནས་ཀྱི་ཨ་ནི་གནོད་པ་གནོད་འཚེ་གཞན་པ་ལ་གནོད་འཚེ་མ་སྐྱེལ་ཡ་གི་དེ་དགོས་ཀྱི་རེད་ཅེས་གསུངས་བྱས་ནས་བཀའ་དེ་འདྲས་གསུངས་པ་ཡིན་དུས་ད་གང་ལྟར་ཡང་དེ་ཚོ་ཚང་མ་དེ་ང་ཚོ་གདམས་ངག་རང་རེད། དེ་ཡིན་པ་ཡིན་དུས་དགོངས་པ་བཞེས་དགོས་ཡ་གཅིག་རེད། ཨ་ནི་ད་ནང་བཞིན་གྱི་གོང་དུ་བོད་རིགས་ཚོགས་པའི་གི་ཚོགས་གཙོ་གིས་འདུག་ཕྱིན་མ་བཀའ་གནང་པ་ནང་བཞིན་གྱི་ད་ལན་དེ་དམིགས་སུ་བཀར་ནས་རྒྱལ་བ་རིན་པོ་ཆེ་གིས་ག་རེ་གསུངས་ནས་ཀྱི་རྒྱབ་ལོགས་ལ་དགོས་པ་རྒྱུ་མཚན་ཆེན་པོ་ཡོད་རེད། དེ་ཡིན་པ་ཡིན་དུས་ང་རང་ཚོ་མི་ཚང་མས་ཀྱི་ཨ་ནི་མི་རེ་ངོ་རེ་གི་ཨ་ནི་མ་ཎི་ཡིག་དྲུག་སྤྱན་རས་གཟིགས་ཀྱི་མ་ཎི་ཡིག་དྲུག་དེ་ཕྲེང་སྐོར་བཅུ་བཅུ་བཅུ་འདུག་བྱས་ནས་བགྲངས་ན་ཡག་པོ་ཡོད་རེད། བགྲང་དགོས་ཀྱི་རེད་ཟེར་ནས་འདུག་བཀའ་གནང་པ་དེ། ཨ་ནི་འདི་གི་རྒྱབ་ལྗོངས་ལ་ཏན་ཏན་ད་གང་ལྟར་བོད་སྤྱི་པའི་གི་ད་ལྟ་དེ་ཉམ་ངའི་གི་དུས་ཚོད་འདི་འདྲའི་སྒང་ལ་ཏན་ཏན་རྒྱབ་ལྗོངས་ལ་ཅིག་ཡོད་རེད། དེ་ཡིན་པ་ཡིན་དུས་ཚང་མས་གི་ཨ་ནི་མ་ཎི་ཕྲེང་སྐོར་བཅུ་དེ་ཕལ་ཆེར་ཆུ་ཚོད་ཕྱེད་ཀ་ནང་ལ་འགྲོ་གི་རེད། མཇུག་ག་དེ་ཚོ་སྐར་མ་15ནང་ལ་འགྲོ་གི་རེད། བྱས་ཙང་དེ་ཡིན་པ་ཡིན་དུས་དེ་གི་དེ་ང་ཚོ་ངེས་པར་དུ་ཨ་ནི་དེ་སྒྲུབ་དཀའ་བའི་གི་ལས་ཀ་ཅིག་མ་རེད། བྱས་ཙང་དེ་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། ཨ་ནི་དེ་དང་སྦྲགས་ནས་ད་ལྟའི་དེ་ལ་ཚོགས་གཙོ་གིས་ད་ལྟ་རྒྱལ་བ་རིན་པོ་ཆེ་གིས་ད་ལྟ་སུད་སི་གི་བོད་རིགས་མི་མང་གི་དེ་ཡ། རྒྱལ་བ་རིན་པོ་ཆེ་ད་ལྟ་དེ་སྐུའི་འཁྲུངས་སྐར་དང་སྦྲགས་ནས་ད་གང་ལྟར་ང་ཚོས་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་རྗེས་དྲན་གྱི་ལོ་ཟེར་ནས་སྲུང་བརྩི་ཞུས་པ་རེད། དེའི་སྐབས་ལ་ཨ་ནི་ང་ཚོ་སུད་སི་གི་བོད་རིགས་མི་མང་གིས་ཨ་ནི་ཡ་རྒྱལ་བ་རིན་པོ་ཆེ་ལ་བཀའ་དྲིན་རྗེས་དྲན་ཞུ་ཡ་ལ་ག་རེ་ཅིག་གནང་དགོས་ཀྱི་འདུག་ཟེར་བྱས་ནས། བོད་རིགས་ཚོགས་པ་སྐབས་གོང་མའི་གི་དེ་འདྲའི་བཀའ་བསྡུར་ཅིག་བྱུང་བ་རེད། དེ་འདྲའི་བཀའ་བྱུང་བ་ནང་བཞིན་གྱི་ཨ་ནི་འགའ་ཤས་ཀྱིས་རྒྱལ་བ་རིན་པོ་ཆེ་གི་གཟིམ་ཆུང་ནང་ལ་ཨ་ནི་ཁོ་གྲང་གློག་ཡིན་པ་ཡིན་ནའི་རེད། མཐུན་རྐྱེན་ག་རེ་རྒྱག་དགོས་ཀྱི་ཡོད་ན་དེ་འདྲའི་གི་ཅིག་གི་བྱ་ར་ག་རེ་ཡོད་ན་འདི་ཨ་ནི་དོན་གཅོད་ཀྱི་བརྒྱུད་ནས་སྐུ་སྒེར་ཡིག་ཚང་རེད། ཨ་ནི་བཀའ་ཤག་རེད། ག་བ་ཡིན་ནའི་གི་བཀའ་འདྲི་ཅིག་གནང་རོགས་བྱེད་ཟེར་ནས་སྐད་ཆ་བྱུང་བ་རེད། དེ་དུས་སྐབས་ལ་ང་ཚོས་ད་ཕར་ཚུར་གོ་བསྡུར་བྱུང་ནས་བཀའ་མོལ་ཞུ་ཡ་དེ་ལ། གཟིམ་ཆུང་གི་མཐུན་རྐྱེན་བྱ་ཡ་དེ་ཨ་ནི་མ་འདང་དེ་འདྲ་ཡོད་རྒྱུ་མ་རེད། དེ་འདྲའི་ང་ཚོ་དེ་ནས་ཞུ་དགོས་ཡ་ཅིག་ཡོད་ན་མེད་ན་ཟེར་ནས་དེ་འདྲའི་བཀའ་བསྡུར་ཅིག་བྱུང་བ་རེད། དེ་ནས་ཀྱི་ཞུ་དུས་ཨ་ནི་ཡ་གཙུག་ལག་ཁང་ལ་ཡར་ཕེབས་པའི་སྐབས་དེར་ང་ཚོ་ལིཕ་ཞུ་གི་རེད་པ། ད་ངས་དེ་བོད་ཀྱི་ཐོག་ནས་ཏག་ཏག་ཅིག་བསྒྱུར་ཤེས་མ་སོང་། ལིཕ་ཡ་ཨ་ནི་དེ་གཅིག་ཞུས་ན་ཟེར་དུས་དེ་ང་ཚོ་དེ་སུད་སི་རང་གི་ད་གང་ལྟར་མི་ཚང་སྒེར་པ་དེ་འདྲའི་གི་ཨ་ནི་སུད་སྒོར་ཁྲི་གཉིས་འདུག་ཅིག་ཕུལ་བྱས་ནས་བཟོས་ཟིན་པ་ཡིན་དུས་དེ་དགོས་ཀྱི་ཡོད་མ་རེད། བྱས་ཙང་དེ་ནི་ཡར་མར་བྱས་དུས་ཨ་ནི་ང་ཚོ་ཕར་ཚུར་གྲོས་བསྡུར་མང་པོ་ཅིག་བྱུང་བ་རེད། ཚོགས་གཙོ་དང་ཚོགས་གཞོན་གཉིས་ཀ་སྐབས་དེའི་ཚེ་འདི་གི་ཨ་ནི་རྒྱུན་ལས་ནང་ལ་རེད། མཁྱེན་གྱི་ཡོད་རེད། བྱས་ཙང་དེ་ཚོགས་གཞོན་གྱིས་ཕེབས་བཞུགས། ཚོགས་གཞོན་ཟུར་པ་གིས་ཕེབས་བཞུགས་ཤག་བྱས་ཙང་ཁོ་རང་ཚོ་ཚང་མས་ཀྱི་གཅིག་གཅིག་གཉིས་ངས་འདི་ཞུ་ཡ་དེ་དམངས་ཀྱི་ཏིས་ཅིག་གི་ཁོ་ག་འདྲས་ཡིན་པ་ཡིན་ན་མཁྱེན་པ་ཡིན་ན་ད་ལྟ་དེ་འདི་ཞུས་ནས་མ་གཏོགས་འདི་འོ་འདུག་ཞུ་འགྲེལ་བཤད་ཅིག་ཞུས་ན་དྲན་སོང་། ངས་འདི་ནང་ལ་ཟམ་པ་འདྲ་པོ་ཏིས་ཅིག་གིས་བྱས་པ་རེད། ཡར་ཞུ་མར་ཞུ་བྱེད་ཡ་དང་འདི་གི་ང་ཚོ་ད་འདི་རིང་པོ་གས་ཞུ་གི་མེད་འདུག་ཟེར་ནས་ཞུས་པ་ཡིན་དུས། དེ་བྱས་ཨ་ནི་ད་ལྟ་སྙན་ཞུ་གི་ད་ལྟ་དེ་ཡག་པོ་ཞེ་དྲག་བཞེངས་གནང་ཡོད་རེད། དེ་ནང་ནས་བཞེངས་བྱས་ནས་ཡར་སྙན་སེང་ཞུས་ནས། སྙན་སེང་ཞུས་ནས་ཡར་ཕྱི་དྲིལ་གྱི་བརྒྱུད་ནས་བྱས་ནས་ཨ་ནི་ཁ་སང་ང་ཚོ་ཡར་སྐུ་སྒེར་ཡིག་ཚང་ལ་ཡར་ཨ་ནི་ ཕུལ་ཚར་བ་རེད། ཕུལ་ནས་ཨ་ནི་མར་བྱུང་འཛིན་གྱི་མར་འབྱོར་ནས་ཡོད་རེད། དེའི་ནང་ནས་ཕྱག་དངུལ་ག་ཚོད་ཡར་འདུག་བྱས་ནས། སྐུ་གི་རྟེན་གསུང་གི་རྟེན། ཨ་ནི་འབུལ་རྟེན། དེ་འདྲའི་ཆ་ཚང་གིས་མཚོན་པའི་གི་ཨ་ནི་སྙན་ཞུ་ཐུང་ཐུང་ཅིག་བཟོས་ནས་ཡར་ཕུལ་བ་དེ་ཡར་བཞེས་ནས། ཨ་ནི་ད་བྱུང་བ་ཡིན་ན་གཅིག་བྱས་ན་མར་འབྱོར་ནས་ཕྱག་བྲིས་ཐུང་ད་བྱུང་འཛིན་ནང་ལ་ཆ་ཚང་འཁོད་བཞག་སྟེ་དེ་གཅིག་བྱས་ན་ཕྱག་བྲིས་ཕྱག་བསྟར་མེད་གི་ད་དེ་འདྲ་ཅིག་ཕེབས་མདོག་ཁ་པོ་རེད་དྲན་གྱི་འདུག་ཨ་ནི་སྐུ་པར་སྒྲོན་ཡག་གི་ཅིག་བྱུང་ན་ཞུས་པ་ཡིན་ན་སྐུ་པར་སྒྲོན་ཐུབ་མ་ཐུབ་དེ་ཁས་ལེན་ཞུ་གི་མེད། ཡིན་ནའི་གི་དེ་འདྲ་ཅིག་ཐུབ་པ་ཡིན་ན་འདུག་བྱས་ནས་གནང་ཡག་གི་འདུག་རེད་ཤག་ཨ་ནི་དེའི་ནང་ནས་མང་ཆེ་བ་གི་ད་དེ་སྣང་བརྙན་དེ་མཇལ་ཁ་བྱུང་ཡོད་ན་མེད་ན་ད་ཕལ་ཆེར་ང་ཚོ་གིས་མཐོང་ཡོད་རེད། ད་དེ་ངས་ད་ག་སེ་རྣམ་པ་ཚོ་ལ་པར་འདྲ་པོ་ཅིག་གི་དེ་འདྲའི་སྐུ་པར་འདྲ་ཅིག་ཡོད་འདུག་ཕལ་ཆེར་ལ་བཀྲམ་ཡོད་རེད་བ། བཀྲམ་ཡོད་པས་ནི་ད་ག་བྱུང་ཤག་དེ་ཡིན་པ་ཡིན་དུས། དེ་འདྲའི་བྱས་ནས་ཨ་ནི་ད་ཕལ་ཆེར་ངས་ཀྱི་དེ་དུས་ཚོད་བླངས་པའི་བཟོ་འདྲ་བོ་ཅིག་རེད་མ་གཏོགས་གཞན་ཕལ་ཆེར་ཕར་ཚང་མ་འདུག་བྱུང་ཤག་ཐོག་མའི་གི་སྐབས་ལ་ཨ་ནི་རྒྱལ་བ་རིན་པོ་ཆེ་དུས་རབས་21པའི་གི་ཨ་ནི་པཎ་གྲུབ་དཔལ་ནཱ་ལེནྡྲ་གི་པཎ་གྲུབ་18པ་འདྲ་བོ་ཅིག་གི་ངོ་ཚུལ་དུ་ཆགས་བསྡད་ཀྱི་ཡོད་རེད། པཎ་གྲུབ་17ལས་ལྷག་པ་མེད་ན་གི་པཎ་གྲུབ་16དང་མཉམ་པའི་གི་ཨ་ནི་ཁོ་དེ་འདྲའི་གི་དུས་རབས་འདི་གི་ཨ་ནི་ཁོ་ག་རེ་ཟེར་རེད། པཎ་གྲུབ་ཨ་ནི་གང་ཟེར་རོ་ཆགས་བསྡད་ཡོད་རེད། དེ་ཡིན་པ་ཡིན་དུས་ནཱ་ལེནྡྲའི་གི་ཨ་ནི་ཕ་གི་སྣང་བརྙན་གྱི་ཐོག་ལ་ཨ་ནི་རྒྱལ་བ་རིན་པོ་ཆེའི་སྐུ་གཅིག་བཞེངས་པ་ཡིན་ན་ཟེར་ནས་བཀའ་མོལ་དེ་བྱུང་བ་རེད། 21st century གི་ཨ་ནི་Scholar of Nalanda ཟེར་ཡག་གི་འདི་འདྲ་ཅིག་གི་སྒང་ནས་འདུག་བྱས་ནས་བསམ་བློ་དང་པོ་གོ་བསྡུར་སྒང་ལ་འདི་འདྲ་བྱུང་བ་རེད། དེ་ཡིན་པ་ཡིན་དུས་དེ་ཡང་ཁོ་ང་ཚོ་3D ཟེར་དུས་ཕྱོགས་བཞི་ཀ་ནས་འདུག་ལྟ་རྒྱུ་ཡོད་པ་གི་འབུར་དེ་འདྲའི་གི་བཟོ་ཡ་མེད་པ་ཡིན་དུས་ཁོ་འདུག་གྱང་ལ་སྦྱར་བྱས་དེ་འདྲ་ན་བཟོ་ཐུབ་ཀྱི་རེད་ཟེར་ལབ་དུས་ང་ཚོ་འབུར་རང་འདུག་བཟོས་ན་ཟེར་ནས། བཀའ་བསྡུར་འདུག་སེ་གནང་ནས་འདུག་སེ་རེད། འདུག་སེ་བྱས་པ་ཡིན་དུས་ཨ་ནི་ད་ལྟ་འདི་ཨ་ནི་ང་རང་ཚོ་བོད་ཕྲུག་ཚོགས་པའི་གི་འཐུས་མི་ལྷན་ཚོགས་སྐབས་17དང་18གཉིས་ཀ་གི་ཐོག་ནས་ཡར་འབུལ་ཐུབ་པ་དེ་ཨ་ནི་ང་ཚོ་སུད་སི་བོད་རིགས་མི་མང་ཚང་མས་ཀྱི་དངོས་གནས་རང་ད་གང་ལྟར་འདྲ་འདྲའི་ནང་ནས་མ་འདྲ་ཟེར་ཞུས་ནས་ཀྱི་མ་འགྲིག་ཡོད་མ་རེད། དེ་འདྲ་ཅིག་ཡར་ཕུལ་ཐུབ་པ་བྱུང་ཤག་དེ་ངས་ད་ལྟ་ཟམ་པའི་གི་ཚུལ་དུ་ཞུ་བ་ཡིན་མ་གཏོགས་ཨ་ནི་དེ་ནང་ལ་ཡང་རེད། ད་ངས་ཟམ་པའི་ཚུལ་དུ་འདུག་བྱས་ནས་སྙན་སེང་ཞུས་པ་ཡིན། དེ་དང་སྦྲགས་ནས་ཨ་ནི་དེ་རིང་དེ་མཛད་སྒོ་དང་སྟབས་བསྟུན་བྱས་ཚིག་གཅིག་གཉིས་བཤད་རྒྱུ་གི་གོ་སྐབས་བྱུང་བ་དེ་ལ་ཨ་ནི་གོ་སྒྲིག་གནང་མཁན་དེ་ཚོས་དུས་ཚོད་གནང་བ་ཐུགས་རྗེ་ཆེ་ཞུ་བ་ཡིན། ཐུགས་རྗེ་གནང་། སྐུ་ངོ་འཆི་མེད་རིག་འཛིན་ལགས་ཐུགས་རྗེ་གནང་། ལས་རིམ་བདུན་པ། དགོན་པའི་མདུན་ཐང་དུ་ལྷན་འཛོམས་གནང་རྒྱུ། Gathering in front yard of Tibetan Institute of People. ད་ཤོག་གྲངས་དེ་གཟིགས་རོགས་གནང་། 226། བསམ་སོ་མ་ལུས་པ། གང་དུ་ཅི་ཡང་འཆར་བའི་སྒྱུ་འཕྲུལ་གར། སྲིད་ཞིའི་དགེ་ལེགས་ཀུན་འབྱུང་ཡིད་བཞིན། མངོན་གྱུར་དྲིན་ཅན་བླ་མའི་ཚོགས་རྣམས་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། བཞེད་དོན་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། ཆོས་དབྱིངས་ཀུན་བཟང་ཆོས་དང་མཉམ་སྦྱོར་བའི། རྡུལ་བྲལ་བདེ་ཆེན་ཡེ་ཤེས་སྒྱུ་མའི་སྤྲིན། བླ་མེད་རྟེན་དང་བརྟེན་པའི་དཀྱིལ་འཁོར་དུ། ཤར་བའི་ཡི་དམ་ལྷ་ཚོགས་ཐམས་ཅད་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། བཞེད་དོན་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། སྤངས་རྟོགས་ཡོན་ཏན་ལྷུན་རྫོགས་ཕྲིན་ལས་ཀྱི། སྣང་བ་འགྲོ་ཀུན་རྒྱ་མཚོ་ལྟར་བརྟན་པའི། དཔལ་མཚན་སྟོབས་བཅུ་མངའ་བ་ལྷ་ཡི་ལྷ། རབ་འབྱམས་དུས་གསུམ་རྒྱལ་བ་ཐམས་ཅད་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། བཞེད་དོན་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། འཇིག་རྟེན་གསུམ་ལས་གང་གིས་ཉེར་འཕྲོགས་ཤིང་། མཆོག་ཏུ་ཞི་བ་རྣམ་བྱང་ནོར་བུའི་གདན། ཟག་མེད་མི་གཡོ་ཀུན་བཟང་དགྱེས་པའི། དེ་སོགས་དམ་པའི་ཆོས་ཀྱི་ཚོགས་རྣམས་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཞིང་། བཞེད་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། སྲིད་པའི་འཁྲུལ་འཁོར་བཅོམ་ལ་ཆས་པ་བས། འདི་དུས་མངོན་སུམ་རྒྱལ་བའི་ཡེ་ཤེས་ཆེ། རྣམ་དག་རྡོ་རྗེའི་གྲོང་ལས་མི་གཡོ། རི་ཁྲོད་འཕགས་པའི་དགེ་འདུན་ཐམས་ཅད་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཞིང་། བཞེད་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། མཁའ་སྤྱོད་ཞིང་དང་གནས་ཡུལ་དུར་ཁྲོད་དུ། བདེ་སྟོང་ཉམས་བརྒྱར་རོལ་པའི་རྩལ་འབྱུང་ཡི། རྣལ་འབྱོར་ལམ་བཟང་སྒྲུབ་ལ་འགྲོ་འདོད། གནས་གསུམ་དཔའ་བོ་མཁའ་འགྲོའི་ཚོགས་རྣམས་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཞིང་། བཞེད་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། རྡོ་རྗེ་འཆང་གི་བཀའ་རྟགས་ཕྱག་རྒྱའི་མདུད། མི་འབྲལ་རལ་པའི་ཁྲོད་དུ་བསྙེན། བསྟན་དང་བསྟན་འཛིན་སྐྱོང་བའི་མཐུ་རྩལ་ཅན། ཡེ་ཤེས་སྤྱན་ལྡན་བསྟན་སྲུང་རྒྱ་མཚོ་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། བཞེད་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། དེ་ལྟར་བསླུ་མེད་སྐྱབས་ཀྱི་མཆོག་རྣམས་ལ། ཤུགས་དྲག་སྙིང་ནས་གུས་པས་གསོལ་བཏབ་སྟེ། མི་ཟད་སྙིགས་མའི་ཟུག་རྔུའི་འདམ། བདག་སོགས་གངས་ལྗོངས་འགྲོ་བའི་མགོན་གཅིག་པུ། ངག་དབང་བློ་བཟང་བསྟན་འཛིན་རྒྱ་མཚོ་མཆོག་གསང་གསུམ་མི་འགྱུར་མི་གནོད་པ། བཅོམ་ཞིང་ཡོངས་གྲགས་རྡོ་རྗེ་སྙིང་པོའི་ཚིག་བསྐལ་པ་རྒྱ་མཚོར་གཡོ་མེད་རྟག་བརྟན་ཤོག་རབ་འབྱམས་རྒྱལ་བ་ཀུན་གྱི་མཛད་པའི་སྐུ། སྙིང་སྟོབས་ཕྲག་པར་བཟུང་བའི་རླབས་ཆེན་གྱི། ཕྲིན་ལས་ཀུན་པའི་ནོར་བུ་སྙིང་པོ་ཆེ། བཞེད་པ་ཇི་བཞིན་ལྷུན་གྱིས་གྲུབ་གྱུར་ཅིག་དེ་དོན་རྫོགས་ལྡན་སྐལ་བཟང་རྣམས་ཀྱི་སྐུ། ལུས་ཅན་ངན་སོང་ཆེད་དུ་རྟག་འགྲོ་ཅིང་། ཐུབ་བསྟན་མཆོག་ཏུ་ཀུན་ཏུ་རབ་དར་བའི། རྒྱལ་བསྟན་སྲིད་ཞིའི་རྩེ་མོར་རྒྱས་གྱུར་ཅིག་ཕྱག་ན་པདྨོའི་བྱིན་རླབས་བདུད་རྩིའི་རྒྱུན། བདག་སོགས་སྙིང་གི་ཟུངས་སུ་བདག་མོས་ཤིང་། དགའ་བཞིན་སྒྲུབ་པའི་མཆོད་པས་རབ་མཉེས་ནས། ཀུན་བཟང་ཆོས་མཆོག་རྒྱ་མཚོ་མཐར་ཕྱིན་ཤོག་རྨད་བྱུང་སྲས་བཅས་རྒྱལ་བའི་བྱིན་རླབས་དང་། རྟེན་འབྲེལ་བསླུ་བ་མེད་པའི་བདེན་པ་དང་། བདག་གི་ལྷག་བསམ་དག་པའི་མཐུ་སྟོབས་ཀྱིས། སྨོན་པའི་འདོད་དགུའི་དཔལ་ལ་མྱུར་འགྲུབ་ཤོག་ཆོས་རྔ་ཆེན་པོ་སྒྲ་ཡིས་ནི། སེམས་ཅན་སྡུག་བསྔལ་མཐར་གྱིས་ཤོག་བསྐལ་པ་བྱེ་བ་བསམ་ཡས་སུ། ཆོས་སྟོན་མཛད་ཅིང་བཞུགས་གྱུར་ཅིག་ཚད་མེད་ཡོན་ཏན་རྒྱ་མཚོའི་དཔལ་མངའ་ཞིང་། ཉམ་ཆུང་འགྲོ་ལ་བུ་བཞིན་རྟག་དགོངས་པའི། དུས་གསུམ་བདེ་གཤེགས་སྲས་དང་སློབ་མར་བཅས། བདག་གིས་བསྟན་པའི་མན་ངག་འདི་ཀུན། སྲིད་ཞིའི་སྟོང་ཚད་ཡོངས་རྫོགས་ཐུབ་པའི་བསྟན། འཛམ་གླིང་ཡངས་པའི་དཔལ་ལྡན་དཔལ་རྡོ་རྗེ། དེ་ཚེ་མཁས་དང་གྲུབ་པའི་སྐྱེ་བོ་རྣམས། ཆོས་སྤྱོད་རྣམ་དཔྱོད་བྱ་བ་འཕེལ་བ། མི་བཟད་ལས་ངན་དགྲ་བོས་ཡོངས་གནོན་པའི། དཔག་མེད་སྡུག་གིས་མནར་བའི་ཉམ་ཐག་འགྲོ། བཟོད་དཀའ་ནད་མཚོན་མུ་གེའི་འཇིགས་པ་ཀུན། ཞི་ནས་བསྟན་དགའ་རྒྱ་མཚོར་དབུགས་དབྱུང་མཛོད། ཁྱད་པར་གངས་ལྗོངས་ཆོས་ལྡན་སྐྱེ་འགྲོ་རྣམས། ནག་ཕྱོགས་ཀླ་ཀློའི་དཔུང་གིས་བརྩེ་མེད་དུ། ཉེས་ཀུན་འཇོམས་པའི་དགྲ་དང་ཕྱི་མའི་རྐྱེན། མྱུར་དུ་བྱེད་པའི་ཐུགས་རྗེ་ཐུགས་དགོངས་ཀྱིས། ཉོན་མོངས་གདོན་གྱིས་མྱོས་པའི་གླང་ཆེན་གྱི། རང་གཞན་གཉིས་ཕུང་འཇིགས་པའི་སྙིང་རྗེ་ཡིས། མི་སྲུན་སྐྱེ་བོའི་ཚོགས་རྣམས་བླང་དོར་མེད། ཡོངས་རྫོགས་བྱམས་བརྩེ་རྩ་བའི་དཔལ་ལ་སྦྱོར། རིང་ནས་སྙིང་དུ་བརྣག་པའི་འདོད་པའི་དོན། ཡོངས་རྫོགས་བོད་ལྗོངས་རང་དབང་གཙང་མའི་དཔལ། ལྷུན་གྲུབ་ཆོས་སྲིད་ཟུང་འབྲེལ་དགའ་སྟོན་ལ། སྤྱོད་པའི་སྐལ་བཟང་མྱུར་བ་མྱུར་དུ་ཤོག་བསྟན་དང་བསྟན་འཛིན་ཆབ་སྲིད་རང་རེ་ལས། གཅེས་པའི་ལུས་སྲོག་ལོངས་སྤྱོད་ཡོངས་བཏང་སྟེ། དཀའ་བ་བརྒྱ་ཕྲག་སྒྲུབ་པའི་སྐྱེ་བོ་རྣམས། གྲུ་འཛིན་མགོན་དེས་ཐུགས་རྗེས་སྐྱོང་བར་མཛོད། མདོར་ན་མགོན་པོ་སྤྱན་རས་གཟིགས་དབང་གིས། སྲས་བཅས་རྒྱལ་བའི་སྤྱན་སྔར་གང་བྱས་བཞིན། ཡོངས་སུ་རྒྱ་ཆེན་སྨོན་ལམ་གང་མཛད་པ། འབྲས་བཟང་རྟེན་འབྲེལ་མྱུར་དུ་འཆར་བར་ཤོག་རྣམ་རྟོག་ཆོས་ཉིད་ཟབ་མོའི་རྟེན་འབྲེལ་དང་། མཆོག་གསུམ་ཐུགས་རྗེ་མཐུ་དང་བདེན་ཚིག་སྟོབས། ལས་འབྲས་བསླུ་མེད་དེང་དུས་བདག་ཅག་གི། བདེན་པའི་སྨོན་ལམ་གེགས་མེད་མྱུར་འགྲུབ་ཤོག་གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་ཕན་བདེའི་འབྱུང་གནས་བསྟན་པ་དར་ཞིང་རྒྱས། བསྟན་འཛིན་སྐྱེས་བུ་ཐམས་ཅད་སྐུ་ཁམས་བཟང་། ལུས་ཅན་ཀུན་ལ་བདེ་སྐྱིད་འབྱུང་བའི་གནས། སངས་རྒྱས་བསྟན་པ་རྟག་ཏུ་རྒྱས་གྱུར་ཅིག་བདག་སོགས་རྣམས་ཀྱི་ཆོས་དང་མཐུན་པའི་དོན། ཇི་ལྟར་